ད་དེ་རིང་དེ་གྲོགས་པོ་རྣམ་པ་ལྷན་རྒྱས་ལ་ཡ་ཞུ་ཡག་ལ་ཡ། ཨ་ནི། ངས་ནམ་རྒྱུན་ཉིན་ལྟར་རེ་བཞིན་སྨོན་ལམ་བརྒྱབ་བསྡད་ཡ་འདི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། དེ་སྨོན་ལམ་རྒྱག་གི་ཡོད་ལ། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་སེམས་ཅན་ཇི་སྙེད་པ་དེ་སྲིད་དུ་ང་རང་ཡང་ཕ་གིའི་སྐྱེ་བ་བླངས་ནས། ཨེ་ནི། གཞན་གྱི་སྡུག་བསྔལ་སེལ་ཡག་སྒོ་གང་ས་ནས་གཞན་གྱི་སྡུག་བསྔལ་སེལ་ཡག་དང་། གཞན་གྱི་བདེ་བ་སྒྲུབ་ཡག་ལ་དཔེ་སྙིང་ཁོང་རུས་པའི་གཏིང་ནས་སེམས་ཤུགས་བསྐྱེད་ནས་འགྲོ་བསྡད་ཀྱི་ཡོད། ད་སྐབས་སུ་བབ་པ། ལས་དང་སྨོན་ལམ་གྱི་དབང་གིས་ང་བོད་ལ་ཡར་སྐྱེས། ཨེ་ནི་མདོ་སྨད་ཀྱི་ཨེ་ནི་ཨ་མདོ་ལུང་པ་ནས་སྐྱེས་ནས་ད་འདུག་ས་རེད། བྱས་དུས་ད་ལྟ་བར་དུ་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་སྒྲུབ་ཡག་གི་ད་ལྷག་བསམ་མ་དོར་བའི་ཐོག་ནས་ཅིག་གཞན་ལ་ཕན་བདེ་སྒྲུབ་ཡག་གང་ཡོང་ཅི་ཡོང་འདུག་བྱས་པ་ཡིན། ད་དེ་རིང་འདིར་སྐབས་སུ་བབ་པ། ཨེ་ནི། ང་དེ་ལོ་88སླེབས་པའི་ཨེ་ནི་འཁྲུངས་སྐར་དུས་ཆེན། ང་རང་དེ་ཨེ་ནི། ལོ་བརྩི་དུས་ཙ་ནས་ལོ་88ད་སླེབས་པ་ཡིན་པ་རེད། དེ་ང་རང་གདོང་ཤེལ་སྒོའི་ནང་ཐོན་དུས་ཙ་ནས་ང་ལོ་50ང་གྲངས་ཤིག་མེད་འགྲོ་བསམ་པའི་བཟོ་འདྲ་ཞིག་ཕལ་ཆེར་ངའི་གདོང་ཅིག་གི་པོར་ཏོ་ལག་པས་འཁྱོག་ཚད་ཞིག་ཆགས་ཡོད་མ་རེད། ཨེ་ནི། ངའི་སོ་ལ་ཆ་བཞག་ནས་སོ་ཅི་ཡང་བུད་མི་གདའ། ད་ལྟོ་ཆས་ག་རེ་ཟ་དགོས་བྱུང་ནས་ངའི་སོ་དེ་ཡིན་དེ་དཔེ་དེ་ཨང་སར་བྱས་བསྡད་བསྡད་ཡོད་རེད། བྱས་ནས་ད་ལྟ་བར་དུ་ད་ལས་དང་སྨོན་ལམ་གྱི་ཐོག་ནས་ང་དེ་བོད་ལ་སྐྱེས། ཨེ་ནི་ཁོ་རིམ་པས་ཀྱིས་ད་ཏཱ་ལའི་བླ་མའི་མིང་དེ་འདྲ་ཞིག་ཐོགས་བྱས། འོ་ད་དེ་འདྲ་བྱུང་བ་རེད། ད་བར་དུ་ཏཱ་ལའི་བླ་མའི་མིང་འདི་འཁྱེར་ནས་དངོས་གནས་དྲང་གནས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨེ་ནི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་དང་། ཨེ་ནི་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་བསྟན་སྲིད་ཀྱི་དོན་དག་ལ་ཡ། འོ་ད་ངས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཕན་ཐོགས་སྒྲུབ་ཡག་ཞིག་གི་འདུག་སེ་བྱས་པ་ཡིན། འགྱོད་པ་ཁྱོན་ནས་མེད། ཨེ་ནི་ལྷག་པར་དུ་བར་སྐབས་ཀྱི་དཔེ་དུས་ཚོད་ཁག་པོ་ཞེ་པོ་ཅིག་བྱུང་བའི་ཁ་ཐུག་ལ་ང་དེ་ལྷག་བསམ་སེམས་ཤུགས་ཞུམ་པ་མེད་པ་བྱས་བྱས་འདུག་སེ་བསྡད་པ་ཡིན། ཞེས་ང་ཚོ་བོད་པའི་ཐོག་ལ་ཡ་དཔེ་བསམ་བཞིན་དུ་དཔེ་ནག་པོ་བྱེད་མཁན་གྱི་དཔེར་ན་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཚོ་ཡིན་ནའི་རེད། གང་ལྟར་ད་ཅིག་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་དེ་ཚོའི་གྲས་ལ་དཔེ་སྙིང་རྗེ་སྐྱེ་གི་མ་གཏོགས་ཁྲོ་སེམས་ཁྱོན་ནས་སྐྱེ་གི་མི་འདུག་དངོས་གནས་དྲང་གནས་ཀྱི་ད་ཅིག་གི་རྨོངས་པའི་དབང་གིས་དེ་འདྲ་བྱུང་བ་རེད་བསམ་པ་ཅིག་གི་དྲན་བསྡད་ཡ་མ་གཏོགས་ཅིག་ཁོང་ཁྲོ་ཟ་ཡ་འདྲ་ཁྱོན་ནས་མི་འདུག་བྱས་ཨེ་ནི་ད་བར་དུ་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ད་རྒྱ་ནག་མི་མང་ལ་ཆ་བཞག་ནས་ལྷག་བསམ་རྣམ་དག་ཐོག་ནས་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་ཨེ་ནི། སྤྱིར་འཛམ་བུ་གླིང་གི་ད་མི་ཚང་མ་ལོག་ལ་ཕན་ཡག་ཞིག་རེད་ལ། ཨེ་ནི་བྱེ་བྲག་ཏུ་རྒྱ་ནག་མི་མང་ད་མང་པོ་ཅིག་ནང་པ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ནང་པ་རེད། ང་སྔ་མོ་རྒྱ་ནག་ལ་ཡ་ཕྱིན་པའི་ཁ་ཐུག་ལ་ཅིག་ས་ནག་འདྲ་མི་འདྲ་ལ་ཡ་ནང་པའི་ལྷ་ཁང་མང་པོ་ཞེ་དྲག་འདུག་བྱས་སྔ་མ་ང་དེ་འདྲ་འགྲོ་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་ཅེས་གང་ལྟར་རྒྱ་ནག་ལ་ཆ་བཞག་ནས་ནང་པ་སངས་རྒྱས་པའི་ཆོས་ད་རིམ་པས་རིམ་པས་ཀྱི་དར་ཡོང་གི་འདུག་ལ། གང་ལྟར་རྒྱ་ནག་མི་མང་ལ་དངོས་གནས་འདི་ཕྱི་གཉིས་ཡོད་ཅིག་ཡོང་ཡག་ལ་ཡ་ བསམ་པ་བཟང་པོ་གཅིག་གིས་བྱང་ཆུབ་ཀྱི་སེམས་དང་། ཨེ་ནི་དེ་དང་འབྲེལ་བའི་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་དུ་བསམ་བློ་བཏང་བྱས་པ་ཡིན་ན་ཁོ་ཚན་རིག་དང་ཡང་མཐུན་པ། ཨེ་ནི་ལྷག་དོན་སེམས་ཁམས་རིག་པའི་སྐོར་ལ་ཡང་ཨེ་ནི་བཤད་དགོས་བྱུང་ན། རྩ་བ་ང་དེ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ངས་དད་གུས་བྱེད་ཀྱི་ཡོད། མི་ཞེ་དྲག་ཡག་པོ་རེད། ཆོས་ལུགས་ཚང་མ་ལོག་གི་པའི་གཞན་ཕན་གྱི་བློ་དེ་བསླབ་བྱ་དེ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ཞེ་དྲག་ཡག་པོ་རེད། ད་ལྟ་གྲུབ་ཀྱི་ཐོག་ཏུ་བཤད་པ་ཡིན་ན་ཨེ་ནི་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ནའི་རེད། གང་ལྟར་ག་ཡིན་ནའི་མེད་ནའི་ཅིག་གི་བསམ་བློ་གཏོང་སྟངས་དེ་ཏོག་ཙམ་སྦུ་སུ་དོག་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་སངས་རྒྱས་པའི་ཆོས་འདི་ད་ངས་ཞུ་ཡག་གི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་ད་སྨོན་ལམ་འདི་ཞེ་པོ་ཅིག་ཤུགས་ཆེན་པོ་རེད་འདུག་བ། ནམ་མཁའ་མ་ཟད་ཀྱི་བར་ལ་ཡ་གང་ལྟར་གཞན་དོན་སྒྲུབ་ཀྱི་ཡིན་ཟེར་ཡག་ཅིག་གི། འོ་ད་ང་རའི་ཉིན་རེ་བཞིན་དུ་དོན་དག་འདི་བསམ་བློ་བཏང་ནས་ཅིག་ད་བར་དུ་འོ་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་ཕན་ཐོགས་སྒྲུབ་ཡ་ཅིག་འདུག་བྱས་པ་ཡིན། ད་སླན་ཆད་ཀྱང་ཕལ་ཆེར་ད་འདི་ཁྱེད་རང་ཚོས་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པ། རེད་དེ་ལོ་88ལ་སླེབས་པའི་འཁྲུངས་སྐར་དུས་ཆེན། ཨེ་ནས། ང་ར་ཤེལ་སྒོའི་ནང་འདུག་བསྡད་དུས་ཙ་ནས་ང་ལོ་80 གྲངས་ཡིན་པའི་བཟོ་ཞིག་མི་འདུག་ག་ང་དེ་ལོ་གཅིག་50སྐོར་ཞིག་མེད་འགྲོ་བསམ་པའི་བཟོ་ཞིག་དཔེ་གྲུང་ཐག་ཆོད་ཞིག་བསྡད་དེ་ཡོད་མ་གཏོགས་སྤོ་ལགས་རྫིབ་རྡིབ་བསྡད་པ་དེ་འདྲ་ཞིག་ཁྱོན་ནས་ཆགས་མེད་ད། ཤེས་སོང་ཨ། ད་དུང་འབྱུང་འགྱུར་ཕལ་ཆེར་ཅིག་ང་རའི་ཚོད་དཔག་ར་བོ་བྱས་ཨེ་ནི་ཅིག་གི་ལུང་བསྟན་རུ་དེ་འདྲའི་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ང་ལོ་110 གྲངས་ཅིག་བསྡད་ཐུབ་ཡག་ཅིག་ས་དེ་འདྲ་ཡིན་དུས་ཅིག་ད་ཕན་ཆད་ལ་ངས་བོད་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་གང་ལྟར་ཞིག་གི་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ངས་ཕན་ཐོགས་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡང་འབྱུང་འགྱུར་ཅིག་ལོ་30 40ངས་ཞབས་འདེགས་འདི་བསྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཡོད་ལ། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་སྨོན་ལམ་རྒྱབ་རོགས་གྱིས། ཨ་ནི། ད་དེ་དཔེར་ན་ཁྱེད་རང་ཚོས་དོ་ངའི་འདྲ་རིས་འདྲ་བྲིས་པ་ཡིན་ན་ལོ་88ཀྱི་མི་ཞིག་པོར་ཏོ་ལག་པས་འཁྱོག་ཙམ་ཞིག་མ་བྲིས་ཨ། ག་དེ་ལོ་88སླེབས་ཡོད་རེད་དེ། ཡིན་ནའི་གཟུགས་པོའི་འགྲོ་སྟངས་དེ་ཕལ་ཆེར་ལོ་50 གྲངས་ཡིན་པའི་བཟོ་འདྲ་ཅིག་ཁྱེད་རང་ཚོ་བསྟན་དེ་འདྲ་བཟོས་མི་འདུག་གས། ག་རེ་འདུག་ངས་སོ་ནི་ཅི་ཡི་བྲིས་མི་གདའ། ཨ་མས་ཕ་མས་སྤྲད་པའི་སོ་དེ་དེ་ཆ་ཚང་བསྡད་ཡོད་རེད། ཅེས་ག་རེ་ཟ་དགོས་བྱུང་ནའི་པའི་སོ་དེ་དེ་ཨང་སར་བྱས་ནས་ད་ང་ཚོ་ཆུང་ཆུང་སྒང་ལ་ཡ་ཨེ་ནས་སོ་དང་པོ་བུད་པའི་ཁ་ཐུག་ལ་ཡ་ང་ཚོ་ནམ་རྒྱུན་ཅེས་ད་ག་ཟེ་ད་ཅིག་བཤད་བསྡད་ཡ་ཅིག་རེད། གྲོང་གསེབ་པའི་སྐད་ཆ་རེ་རེད། རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཡོང་བ་ཤོག་ཟེར་ནས་བཤད་ཡོང་ང་། བྱས་ཙང་ངའི་སོ་དེ་དེ་གཡང་དཀར་ལུ་གུའི་སོ་ཆགས་བསྡད་ཡོད་རེད། ད་བར་དུ་སོ་དེ་དེ་གི་ཕན་ཐོགས་ཡག་པོ་ཞེ་པོ་བྱུང་། ལྟོ་ཆས་ཞིམ་རིན་ཞིམ་ཚད་ཟས་བྱས་འདུག་བསྡད་པ་ཡིན། ད་དུང་འབྱུང་འགྱུར་མ་འོངས་པ་ལ་ཡ་ལོ་40 50ངས་སོ་དེ་ཡི་དེ་བེད་སྤྱོད་བྱས་བྱས། ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཐད་ཀར་ད་འཛམ་བུ་གླིང་འདི་སྒང་ལ་རེད། ད་བརྒྱུད་ནས་ད་བོད་རྒྱ་ཆེ་མི་མང་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ཤར་ནུབ་ཀྱི་ཡུལ་གྲུ་ཁག་གི་མི་ཚང་མ་ལོག་ལ་ཡ་ངས་ཕན་ཐོགས་ག་ལ་གང་འཚམ་ངས་བྱེད་ཐུབ་ཀྱི་ཡོད་རེད། ད་དུང་ཡིན་ནའི་ང་རང་སེམས་ཤུགས་སྐྱེད་བྱས་དངོས་གནས་དྲང་གནས་ཀྱི་ད་ཞིག་སེམས་པ་བཟང་པོ་བྱེད་ཡག་ད་ཨེ་ནི་ལྷག་བསམ་རྣམ་དག་གི་ཐོག་ནས་མི་ལ་ཞབས་འདེགས་སྒྲུབ་ཡག་གི་དེ་འདྲས་ཀྱི་སེམས་ཤུགས་ཡོད་མཁན་གྱི་ ཨེ་ནི་ཆོས་པ་ལྟ་ཅི་སྨོས། ཨེ་ནི་ཆོས་མེད་མཁན་ཚོ་ལ་ཡིན་ནའི་གང་ལྟར་སྤྱི་སེམས་འཁྱེར་མཁན་ཚང་མ་ལོག་ལ་ངས་ཞབས་འདེགས་སྒྲུབ་བསམ་པ་ཅིག་གིས་ང་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ངས་དམ་བཅའ་བཞག་གི་ཡོད། ཨེ་ནི། སྔ་མོ་ང་རྒྱ་ནག་ལ་ཕྱིན་པའི་སྐབས་དུ་ལ་མའོ་ཙེ་ཏུང་ང་ཚར་མང་པོ་ཐུག་པ་རེད། ཨེ་ནི་མའོ་ཙེ་ཏུང་གིས་ང་ཡ་མཇལ་འཕྲད་མཐའ་མ་དེ་ག་དུས་ལ་ཡང་མའོ་ཙེ་ཏུང་གིས་ང་ཨེ་ནི་ཁྱེད་རང་གི་བསམ་བློ་དེ་ཚན་རིག་གི་བསམ་བློ་ཤུགས་ཆེན་པོ་ཡོད་པ་འདྲ། ཡག་པོ་ཞེ་དྲག་རེད། ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་མྱོང་། གལ་མ་ལབ། འདུག་སེ་སྤམ་པོར་ཞིག་བསྡད་པ་ཡིན། མའོ་ཙེ་ཏུང་ག་འདྲ་ཡོད་ན་ད་དེ་དུས་ཀྱི་སྐད་ཆ་དེ་ད་རྦད་དེ་འགྱུར་བ་འགྲོ་གི་རེད། གང་ལྟར་ཆོས་ཆོས་ཟེར་མཁན་དེ་གཅིག་གི་ལྷ་ཁང་ཞིག་ནང་ལོགས་ལ་སྨོན་ལམ་རྒྱབ་བསྡད་སྐད་ཆ་མ་རེད་ད། ཆོས་ཟེར་ཡ་དེ་སེམས་རྒྱུད་བཟང་པོ་བྱེད་ཡ། གཞན་ལ་ཨེ་ནི་རོགས་ཕན་བྱེད་ཡ། ད་དེ་རེད་བ། དེ་ཨེ་ནི་དཔེར་ན་གུང་ཁྲན་རིང་ལུགས་ཆ་བཞག་ནས་གཞན་ཕན་བྱེད་ཡ་དེ་གཙོ་བོ་བཤད་ཀྱི་ཡོད་རེད། ཨེ་ནི་གྲལ་རིམ་གྱི་ཐོག་ནས་འབྱོར་ལྡན་དང་དེ་ཚོའི་གྲས་ཀྱིས་ཁ་སོ་རུ་དབང་ཆ་རུ་ཟིན་ཡ་དེ་ངོ་རྒོལ་བྱེད་ཀྱི་ཡོད་རེད། འདི་ལྟར་རྒྱུ་མཚན་འདུག་ག་འགྲིག་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་མའོ་ཙེ་ཏུང་ཡོད་པ་ཡིན་ན། ཕལ་ཆེར་ང་གཉིས་ལྷོད་ལྷོད་བྱས་ཐུག་ནས་བགྲོ་གླེང་བྱས་ན་ངས་མའོ་ཙེ་ཏུང་ནང་པ་ལ་བསྒྱུར་ཐུབ་ཀྱི་རེད་ཏན་ཏན། བྱས་ཙང་དེ་འདྲ་ཡིན་དུས་ད་ག་ད་ང་རང་ཚོའི་ཆོས་སྐད་ཆ་བཤད་དེ་བདེན་པ་རེད་འདུག་ག་གཅིག་གིས་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཡག་དང་གྲུབ་མཐའི་འཐེན་འཁྱེར་བྱེད་ཡག་སྐད་ཆ་གང་ཡང་མ་རེད། མི་སེམས་བཟང་པོ་ཅིག་དང་མི་ཚེ་སྐྱིད་པོ་ཡོང་ཡག་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཨེ་ནི་རྒྱ་ཆེ་ས་ནས་ཚེ་འདི་ཙམ་མ་ཡིན་པའི་ཚེ་རབས་ནས་ཚེ་རབས་པའི་བདེ་ཞིང་སྐྱིད་པ་ཞིག་ངང་ནས་འདུག་ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཨེ་ནི་འགྲོ་བ་སེམས་ཅན་གྱི་དོན་བྱེད་ཡག་ཅིག་འདུག་ཟེར་ཡག་ཅིག་གི་ད་བསམ་བློ་ཞིག་བཏང་གི་ཡོད་རེད། ཧ་ལས་པ་རེད་ཤག་དེ་འདྲ་འདྲ་བོའི་སེམས་ཤུགས་བསླབ་ཡག་ཅིག་ད་མི་སངས་རྒྱས་པའི་ཆོས་ཀྱི་ལྷག་པར་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་གསུངས་བཞག་པའི་བསླབ་བྱ་དེ་ཡིན་དེ་ཞེ་པོ་ཅིག་ཟབ་པོ་རེད་ཤག་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་བསླབ་བྱ་དེ་ཡིན་དེ་སེམས་ལ་བཞག་ནས་འོ་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་དངོས་ཤུགས་བརྒྱུད་གསུམ་ནས་གཞན་ཕན་བྱེད་ཡག་དེ། གཞན་ཕན་བྱེད་ཡག་དེ་ཁམས་དང་མོས་པ་དང་འཚམས་པ་ཅིག་གི་ཐོག་ནས་འདུག་སེ་འགྲོ་ཡག་ཅིག་གི་བྱས་ད་ཨ་འདྲ་པོ་དེ་འདུག་སེ་བྱས་པ་ཡིན། ད་ད་ངས་ད་གིན་བཤད་པ་ནང་བཞིན་རེད། ཨེ་ནི་ད་ཁྱེད་རང་ཚོས་ང་ལོ་ཨེ་ནི་88བྱས་ནས་འཁྲུངས་སྐར་དུས་ཆེན་ཡིན་པ་རེད། དེ་ངའི་གདོང་ལ་བལྟས་ན་ལོ་80གྱ་གྲངས་ཀྱི་སྤོར་ཏོ་འདྲ་ཞིག་འདུག་གས་མི་འདུག་ག་རེད་བ། ངའི་ལོ་དེ་ད་དར་མ་ཞིག་རེད་མི་འདུག་གས། མི་འདུག་གས་ཡ། བྱས་ཙང་ཀ་ངའི་གཉིད་ལམ་ལ་ཡོང་གི་ལ་འབྱུང་འགྱུར་ལོ་15 20ཅིག་ངས་དེ་ག་སོག་རེད། གཞན་ཕན་སྒྲུབ་ཡག་ལ་ཨང་གསར་བྱས་ནས་ངས་བསྡད་ཀྱི་རེད། ཨེ་ནི་དེའི་རིང་ལ་ཨེ་ནི་ཅིག་འཛམ་བུ་གླིང་གི་གནས་ཚུལ་མང་པོ་འགྱུར་བ་འགྲོ་ཡག་དང་། ཨེ་ནི་ལྷག་པར་ཕལ་ཆེར་ཅིག་འཛམ་བུ་གླིང་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡག་གི་རེ་བ་འདུག་གོ་མཚོན་མེད་པ། དམག་མི་མེ་མདའ་འཁྱེར་ནས་འགྲོ་བསྡད་ཡག་དེ་མེད་པ། དངོས་གནས་དྲང་གནས་ཀྱི་རྦད་དེ་འཚེ་བ་མེད་པའི་འཛམ་བུ་གླིང་དེ་འདྲ་ཅིག་དང་། ཨེ་ནི་ཚང་མ་ལོ་ཨེ་ནི་གྲོགས་པོ་གྲོགས་གཅིག་གྲོགས་པོ་གྲོགས་གཅིག་གི་འདུ་ཤེས་ཀྱི་ཐོག་ནས་འདུག་འཛམ་བུ་གླིང་འདི་འཚོ་ཡག་ཅིག་ཕལ་ཆེར་འདི་ཡོང་གི་རེད་བསམ་དྲན་གི། དེ་འདྲ་བྱེད་དུས་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་དོན་དམ་པའི་གོ་མཚོན་མེད་པ། འཁྲུག་པ་རྒྱག་རེས་མེད་པ། མི་དང་མིའི་བརྩེ་བ་མ་དོར་བའི་ཐོག་ནས་འདུག་སེ་འགྲོ་ཡག་ཅིག་བྱས་ཡོང་དུས་དངོས་གནས་འཛམ་བུ་གླིང་གི་ཞི་བདེ་དངོས་གནས་ཤིག་ཡོང་གི་ཡོད་རེད། འོ་ད་དེ་འདྲ་ཞིག་གི་འགྲུབ་ཡག་ཞིག་ངའི་བསམ་བློའི་ནང་དུ་བཞག་གི་ཡོད། རིམ་པས་རིམ་པས་ཀྱི་གང་ལྟར་ཅིག་གི་འཛམ་བུ་གླིང་འདི་གོ་མཚོན་མེད་པ། དྲག་པོའི་དམག་ཤུགས་དེ་འདྲ་མེད་པ། ཚང་མ་ལོ་དངོས་གནས་དྲང་གནས་ཀྱི་ང་ཚོ་སྐྱེས་པའི་ཁ་ཐུག་ལས་ཨ་མའི་ཁོག་པ་ནས་མར་སྐྱེས་ནས་ང་ཚོ་གོ་མཚོན་ཡོད་མ་རེད། ང་ཚོ་སྤུ་གུ་གཅིག་གཅིག་ལ་ཡང་བརྩེ་བ་བྱས་ནས་འདུག་ང་ཚོ་མི་ཚེ་འདི་འགོ་ཚུགས་པ་རེད། ད་ མི་ཚེ་ཡོངས་རྫོགས་ལ་གང་ལྟར་གཅིག་གིས་གཅིག་གི་བརྩེ་བ་བྱས་ནས། ཕན་པའི་བསམ་པ་བཟང་པོ་གཅིག་གི་ཐོག་ནས་ང་ཚོ་འདུག་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་ད་བདུན་བརྒྱད་ཅིག་ཡོད་བསྡད་པ་ཚང་མ་ལོག་གི་གཅིག་གིས་གཅིག་གི་བརྩེ་བའི་བསམ་བློ་དེ་འདྲའི་ཅིག་གིས་འཁྱེར་ནས་ཨ་ནི་འཛམ་བུ་གླིང་འདི་གནས་ཐུབ་པ་བྱུང་ན། དེ་ནས་གང་འཚམ་གང་འཚམ་ཚོ་ནས་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡག་གི་མེ་འཇིག་གོ་སླེབས་ཡོང་གི་ཡོད་རེད། འཛམ་བུ་གླིང་གི་ཚ་དྲོད་ཆེ་རུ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 ་ཕྱིན་བྱས་ཚན་རིག་པ་ཚོས་འདི་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་གི་རྦད་དེ་ཚ་དྲོད་ཡར་རྒྱས་ནས་བསྐལ་པ་མེ་འཇིག་ཟེར་ཡག་དེ་མ་བྱུང་གོང་ལ་ང་རང་ཚོ་འདི་དངོས་གནས་དྲང་གནས་ཀྱི་པའི་མི་ལུས་ཐོབ་པ་དོན་ལྡན་ཅིག་བྱས་བྱས་འདུག་ཟེར་ནས་མི་ཚེ་འདི་སྐྱེལ་བྱས། ཨ་ནི་གཞུག་གུ་བསྐལ་པ་མེ་འཇིག་སླེབས་པའི་ཁ་ཐུག་ལ་ཡ་ང་རང་ཚོ་ཡང་གླིང་གཞན་དང་གཞན་པ་ལ་ཡ་སྐྱེ་གི་རེད། སྐྱེས་པའི་ཁ་ཐུག་ལ་གཞན་ཕན་གྱི་བློ་དེ་ལྷག་བསམ་རྩེ་གཅིག་ཅིག་འཁྱེར་བྱས། ཨ་ནི་འཛམ་གླིང་བྱེ་བ་ཕྲག་བརྒྱ་བཤད་ཀྱི་ཡོད་རེད། ད་དེ་འདྲ་ལས་ཕར་མུ་མཐུད་ནས་སྐྱེས་བྱས། འཛམ་གླིང་འདིའི་སྒང་ལ་ང་རང་ཚོ་བསམ་པ་བཟང་པོ་བྱེད་ཡ་ཅིག་གི་སློབ་སྦྱོང་བྱས། ཨ་ནི་ལག་ལེན་བཀལ། དེ་འདྲ་བྱེད་ཐུབ་པ་འདི་འཛམ་གླིང་གཞན་དང་གཞན་པ་ཚོ་ལ་ཕར་མིག་ལྟོས་དེ་ཕར་སྤེལ་ཐུབ་པ་ཅིག་གི། འོ་ད་འདུག་བྱེད་དུས་ཙ་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་འདུག་ཟེར་ནས་ད་འགྲུབ་ཡག་ཅིག་བྱེད་ཀྱི་ཡོད་རེད། ཨ་ནི། འོ་ད་ང་རང་ཨ་ནི་བསམ་བློ་དེ་འདྲ་ཞིག་ཡིན། ཅིག་གིས་རྒྱལ་བ་རིན་པོ་ཆེ་སེམས་ཤུགས་ཆག་ཡག་གི་བཟོ་འདྲ་ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ནམ་མཁའ་མ་ཟད་ཀྱི་བར་ལ་གཞན་དོན་སྒྲུབ་བསམ་པ་ཅིག་གིས་ལྷག་བསམ་དང་སྙིང་སྟོབས་སྐྱེས་བསྡད་ཀྱི་ཡོད། ཨ་ནི་འཕྲལ་སེལ་ཁ་ཐུག་ཁ་ཐུག་ལ་ཁ་སྐོམ་དུས་ཇ་འཐུང་ཡག་དང་གྲོད་ཁོག་ལྟོགས་དུས་ཅིག་རྡོག་རྡོག་ཟ་ཡག་དེ་འདྲ་ད་མ་བྱེད་རང་བྱེད་རེད་བ། ལུས་འདི་བླངས་ཕྱིན་ཆད་ལ་བྱེད་དགོས་འདུག་བ། བསམ་བློའི་ཐོག་ནས་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ངས་གཞན་དོན་སྒྲུབ་བསམ་པ་ཅིག་གིས་དཔེ་སེམས་ཤུགས་དཔེ་འགྱུར་བ་མེད་པ་ཞིག་འདུག་བསྡད་བསྡད་ཀྱི་ཡོད། ད་ད་ལྟ་སེམས་ཤུགས་འགྱུར་བ་མེད་པ་ཞིག་བསྡད་བསྡད་པ་ད་འདི་ཕལ་ཆེར་ཤུགས་རྐྱེན་ཡོད་ས་རེད། ངའི་གདོང་འདི་དཔེ་གཞོན་སྐྱེས་ཀྱི་གདོང་བཟོ་འདྲ་ཞིག་མ་གཏོགས་པོར་ཏོ་80་གྱ་གྲངས་སླེབས་པའི་བཟོ་འདྲ་ཞིག་མི་འདུག་ག་རེད་བ་ཡ། ས་དེ་འདྲ་ཡིན་དུས་ཨ་ནི་ངས་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་བློ་རྩེ་གཅིག་ཏུ་བསྐྱེད་ནས་ཕན་པ་རྒྱ་ཆེན་པོ་སྒྲུབ་ཡག་ཅིག་འདུག་བསམ་བློ་བཏང་གི་ཡོད་རེད། ཨ་ནི་བསྐལ་པ་མེ་འཇིག་སླེབས་པའི་ཁ་ཐུག་ལ་ཡ་ང་ཡང་འཛམ་བུ་གླིང་གཞན་དག་ལ་ཡ་སྐྱེ་གི་རེད་ལ། ཡང་འཛམ་བུ་གླིང་གཞན་དག་ལ་གང་ལྟར་ཨ་ནི་གཞན་དོན་སྒྲུབ་ཡག་ཅིག་གི་མུ་མཐུད་ནས་བྱེད་ཀྱི་རེད། མདོར་ན་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ་ཡག་ཅིག་གི་དེ་ངའི་ཉམས་ལེན་གྱི་གཙོ་བོ་རེད་ལ། སེམས་ཤུགས་ད་ག་སྐྱེ་གི་ཡོད། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།